བདེ་ལེགས། སྐུ་ཁམས་བཟང་། བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་སློབ་གྲྭའི་ཕྱི་ལོ་2024སྤྱི་ཟླ་4པའི་ནང་གི་སློབ་གྲྭའི་བྱེད་སྒོ་དང་འབྲེལ་བའི་གནས་ཚུལ་ཕྱོགས་བསྒྲིགས་ཤིག་སྙན་སྒྲོན་ཞུ་རྒྱུ་ལགས་ན། ཚང་མས་གསན་གཟིགས་ཡོང་བ་ཞུ། སྤྱི་ཟླ་4པའི་ཚེས་1ཉིན་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱིས་གཏན་འབེབས་གནང་བ་བཞིན། རང་རེའི་སློབ་གྲྭའི་མ་ལག་དང་བཅས་པའི་ནང་བུ་ཁྲིད་སྐད་ཡིག་གི་ཉིན་མོ་གཟབ་རྒྱས་ངང་སྲུང་བརྩི་ཞུས་ནས། སློབ་གྲྭ་ཆེ་བའི་ནང་བདུན་གཅིག་རིང་བོད་ཡིག་ཀློག་སྦྱོང་གི་ལས་རིམ་དང་། དེ་བཞིན་འབྲི་རྩལ། ཡིག་གཟུགས་འགྲན་བསྡུར། སྡེ་ཚན་ཚང་མའི་ནང་བོད་ཡིག་ཀློག་སྦྱོང་དང་ཡིག་གཟུགས། སྙན་ཚིག་སྐྱོར་སྦྱང་སོགས་གནང་ནས་ཉིན་མོ་དེ་གཟབ་རྒྱས་ངང་སྲུང་བརྩི་ཞུས་ཡོད། སྤྱི་ཟླ་2པའི་ཚེས་13ནས་འགོ་འཛུགས་ཀྱིས། འཛིན་རིམ་10པ་དང་12གཉིས་ཀྱི་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ཆེན་མོ་CBSE Board Exam གཏོང་འགོ་བཙུགས་ཏེ། ལ་དྭགས་ལུང་ཁུག་གི་སློབ་མ་རྣམས་ཀྱིས་ཡིག་རྒྱུགས་གཏོང་ཡུལ་ལམ་Exam Center ང་ཚོ་སློབ་གྲྭ་ཡིན་པས། ཁོང་རྣམ་པས་ཡིག་རྒྱུགས་མཐའ་མ་དེ་སྤྱི་ཟླ་4པའི་ཚེས་2ཉིན་བཏང་ནས། འདི་ག་བོད་ཁྱིམ་གྱི་དཔལ་ལྡན་སློབ་སྤྱི་མཆོག་གིས་འགན་རྐང་བཞེས་འོག་སློབ་གྲྭའི་དྲུང་ཡིག་དང་སློབ་གྲྭ་ཆེ་བའི་དགེ་ཆེ་གཞོན་པས་གཙོ་བོ་གཟིགས་སྐོར་གནང་བས། འདི་ལོའི་རྒྱལ་ཡོངས་ཡིག་རྒྱུགས་དེ་དེ་བཞིན་ལེགས་གྲུབ་བྱུང་ཡོད། སྤྱི་ཟླ་4པའི་ཚེས་1ནས་བདུན་གཅིག་རིང་སློབ་གྲྭའི་ནང་མདུན་ལམ་ལམ་སྟོན་པའི་སྣེ་ཁྲིད་འོག་བརྙས་བཅོས་འགོག་རྒོལ་གྱི་བདུན་ཕྲག་སྲུང་བརྩི་ཞུས་ནས། བརྗོད་གཞི་དེ་དང་འབྲེལ་བའི་སྟེང་སློབ་མ་རྣམས་ནས་བྲིས་རྩོམ་དང་རི་མོ་སོགས་འགྲན་གནང་བ་དང་། ཕྱི་ཚེས་6པའི་ཉིན་སློབ་གྲྭའི་ནང་Anti Bullying Dayའམ་བརྙས་བཅོས་འགོག་རྒོལ་གྱི་ཉིན་མོ་སྲུང་བརྩི་ཞུས་ནས། རི་མོ་དང་བྲིས་རྩལ་སོགས་འགྲན་གནང་བའི་ལས་རིམ་དེ་ཚགས་ཚུད་ངང་མཇུག་སྒྲིལ་བྱུང་ཡོད། སྤྱི་ཟླ་4པའི་ཚེས་5ཉིན་རང་རེའི་བོད་ཁྱིམ་གཡུ་ལོ་བཀོད་སློབ་གྲྭའི་ཁང་ཚན་ནང་ཁུལ་གྱི་སི་པོལ་འགྲན་བསྡུར་གནང་སྟེ། སློབ་གྲྭའི་ཁང་ཚན་རེ་ནས་བུ་ཡི་རུ་ཁག་ཆེ་འབྲིང་གཉིས་དང་བུད་མེད་རུ་ཁག་བཅས་སྡེ་ཚན་མི་འདྲ་བ་གསུམ་རྩེད་འགྲན་དེར་མཉམ་ཞུགས་གནང་ཡོད་པ་དང་། མཐའ་མའི་ཕྱོགས་བསྡོམས་ཀྱི་རྒྱལ་ཁ་དེ་སྲོང་བཙན་ཁང་ཚན་ལ་ཐོབ་ཡོད། སྤྱི་ཟླ་4པའི་ཚེས་7ཉིན་འཛམ་གླིང་འཕྲོད་བསྟེན་ཉིན་མོ་དེ་བཞིན་སློབ་གྲྭའི་ནང་སྲུང་བརྩི་གཟབ་རྒྱས་ཞུས་ནས། སློབ་གྲྭའི་འཕྲོད་བསྟེན་འགན་འཛིན་སྨན་ཞབས་སྐལ་བཟང་དབང་མོ་ལགས་ནས་སློབ་མའི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་དང་འབྲེལ་བའི་སྒོ་གསུམ་གྱི་སྤང་བླང་དང་འབྲེལ་བའི་ལམ་སྟོན་གཟབ་རྒྱས་གནང་ཡོད་པ་དང་། རྩེད་མོའི་རིགས་ནི་ལུས་སེམས་བདེ་ཐང་དང་འབྲེལ་བ་དམ་ཟབ་ཡོད་པས། སློབ་གྲྭའི་བུད་མེད་རུ་ཁག་དང་ལས་བྱེད་བུད་མེད་རུ་ཁག་དེ་བཞིན་སློབ་གྲྭའི་བུ་ཡི་རུ་ཁག་དང་ལས་བྱེད་བུ་ཡི་རུ་ཁག་དབར་སི་པོལ་རྩེད་འགྲན་གནང་སྟེ། སློབ་ཕྲུག་རུ་ཁག་གཉིས་ལ་རྒྱལ་ཁ་ཐོབ་ཡོད། སྤྱི་ཟླ་4པའི་ཚེས་9ཉིན་ལ་དྭགས་བོད་ཁྱིམ་གཞི་རིམ་འོག་མའི་ནང་སློབ་ཕྲུག་གི་ཕ་མ་རྣམས་ལ་བཙན་བྱོལ་བོད་མིའི་གཞི་རིམ་འོག་མའི་ཤེས་ཡོན་སྲིད་བྱུས་དང་། གནས་ཡུལ་རྒྱ་གར་གྱི་ཤེས་ཡོན་སྲིད་བྱུས་གསར་པ་NEP2020དང་། ནང་གསེས་FLL། ECCE། དེ་བཞིན་དམའ་རིམ་དབྱིན་ཇི་ཁྲིད་ཐབས་དང་ཁྲིད་ཆས། ཕ་མའི་ཕྲུ་གུ་གསོ་སྐྱོང་གནང་སྟངས་བཅས་ཐད་གོ་རྟོགས་ལས་རིམ་སྤེལ་གནང་ཡོད། སྤྱི་ཟླ་4པའི་ཚེས་12ཉིན་ལ་དྭགས་བོད་ཁྱིམ་སློབ་གྲྭ་ཆེ་བའི་འཛིན་རིམ་དྲུག་པ་དང་བདུན་པ་གཉིས་ཀྱིས་བོད་སྐད་ངག་རྩལ་འགྲན་བསྡུར་གནང་ཡོད། སྤྱི་ཟླ་4པའི་ཚེས་1ནས་A Journey Behind the Camera བརྗོད་བྱ་འོག་ང་ཚོའི་སློབ་མ་24ལ་Tibet Fund གྱི་མཐུན་འགྱུར་འོག་གློག་བརྙན་བཟོ་སྐྲུན་གྱི་སྦྱོང་བརྡར་ལས་གཞི་ཞིག་ཟླ་བ་གཅིག་རིང་སྤེལ་ནས། ཕྱི་ཚེས་30ཉིན་སློབ་མ་རྣམས་ལ་སྦྱོང་བརྡར་མཐར་ཕྱིན་པའི་ལག་ཁྱེར་གནང་བ་དང་། ཁོང་རྣམ་པས་བཟོ་སྐྲུན་གནང་བའི་གློག་བརྙན་དེ་དགེ་ལས་སློབ་ཕྲུག་རྣམས་ལ་གཟིགས་འབུལ་གྱིས་ལས་གཞི་དེ་མཇུག་སྒྲིལ་གནང་ཡོད། ཟླ་4པའི་ཚེས་15ནས་འགོ་འཛུགས་ཀྱིས་བདུན་གཅིག་རིང་ལ་དྭགས་བོད་ཁྱིམ་སློབ་གྲྭ་ཆེ་བའི་ནང་སྤྱི་ཚོགས་ཚན་རིག་གི་བདུན་ཕྲག་སྲུང་བརྩི་གཟབ་རྒྱས་ཞུས་པ་དང་། དེ་ཡང་བརྗོད་གཞི་Global Clean Water Crisis འཛམ་གླིང་དྭངས་གཙང་ཆུ་མོའི་དཀའ་ཁག་ཅེས་པའི་སྟེང་སློབ་མ་རྣམས་ནས་རྩོམ་ཡིག་དང་རི་མོ། འདྲ་གཟུགས་བཅས་བཤམས་སྟོན་གནང་བ་མ་ཟད། གཏམ་བརྗོད་དང་གཏམ་བཤད། གཞས་སྣ་དང་སྤྱི་ཚོགས་ཚན་རིག་གི་དངོས་གཞིའི་ཉིན་དགེ་ལས་སློབ་ཕྲུག་ཡོངས་ནས་ཆུ་སྲུང་སྐྱོབ་དང་གྲོན་ཆུང་བྱ་རྒྱུའི་དམ་འབུལ་ཞུ་གནང་མཛད་ཡོད། ཕྱི་ཟླ་4པའི་ཚེས་24ནས་ལ་དྭགས་བོད་ཁྱིམ་སློབ་གྲྭ་ཆེ་བའི་ནང་གི་འཛིན་རིམ་6པ་ནས་10པ་བར་གྱི་དུས་རྒྱུགས་དང་པོ་First Period ཡིག་རྒྱུགས་འགོ་བཙུགས་ནས་ཉིན་གསུམ་རིང་བཏང་གནང་ཡོད། ཕྱི་ཟླ་4པའི་ཚེས་23ཉིན་འཛིན་རིམ་དགུ་པའི་དབྱིན་སྐད་བགྲོ་གླེང་འགྲན་བསྡུར་གནང་བ་དང་། བགྲོ་གླེང་དེའི་བརྗོད་གཞི་ནི་It's better to be good at academics than it's better to be good at sports ཡིན། ཕྱི་ཟླ་4པའི་ཚེས་30ཉིན་ལ་དྭགས་བོད་ཁྱིམ་མ་ལག་དང་བཅས་པའི་ནང་བོད་ཀྱི་ཡིག་གཟུགས་ཉིན་མོ་སྲུང་བརྩི་ཞུས་ནས་དགེ་ལས་སློབ་ཕྲུག་ཡོངས་ནས་ཡིག་གཟུགས་འབྲི་སྦྱོང་གནང་ཡོད། དེ་བཞིན་ཉིན་རྒྱབ་ཕྱིའི་རྣམ་པ་ལས་ནང་གི་ཡོན་ཏན་གལ་ཆེ་ཞེས་པའི་བརྗོད་གཞི་སྟེང་འཛིན་རིམ་10པའི་ནང་ཁུལ་བོད་སྐད་བགྲོ་གླེང་འགྲན་བསྡུར་ཞིག་གནང་ཡོད། ལ་དྭགས་བོད་ཁྱིམ་གཞི་རིམ་འོག་མའི་ནང་ཕྱི་ཟླ་4པར་ལས་རིམ་གལ་ཆེ་ཁག་ཅིག་གི་སྙན་ཐོ་སྙན་སྒྲོན་ཞུ་རྒྱུ་ཡིན། འདི་ག་ལ་དྭགས་བོད་ཁྱིམ་གཞི་རིམ་འོག་མའི་ནང་ཕྱི་ཟླ་4པའི་ཚེས་4ཉིན་འཛིན་རིམ་བཞི་པ་དང་ལྔ་པ་སྡེ་ཚན་དྲུག་ནས་དབྱིན་ཇིའི་སྐྱོར་སྦྱང་Read Aloud ལས་རིམ་གནང་། ཕྱི་ཟླ་4པའི་ཚེས་11རེས་གཟའ་ཕུར་བུའི་ཉིན་རང་བྱུང་ཚན་རིག་གི་ཉིན་མོ་སྲུང་བརྩི་དང་འབྲེལ་འཛིན་རིམ་གསུམ་པ་ནས་ལྔ་པ་བར་གྱི་སློབ་མ་ཡོངས་ནས་མཉམ་ཞུགས་ཀྱི་ལས་རིམ་གནང་། ཕྱི་ཟླ་4པའི་ཚེས་18ཉིན་ཨང་རྩིས་ཁ་སྐོང་ཉིན་སྲུང་བརྩི་དང་འབྲེལ་འཛིན་རིམ་དང་པོ་ནས་ལྔ་པ་བར་གྱི་སློབ་མ་ཡོངས་ནས་ལས་རིམ་སྤེལ། ཕྱི་ཚེས་22ནས་བདུན་གཅིག་རིང་གཞི་རིམ་འོག་མའི་ནང་རང་བྱུང་ཤེས་རིག་ལས་ཁུངས་ཀྱི་བཀོད་མངགས་བཞིན། སྡེ་ཚན་འགན་འཛིན་ནས་དགེ་རྒན་རྣམས་ལ་སློབ་ཁྲིད་གཟིགས་ཞིབ་ལས་རིམ་སྤེལ། ཕྱི་ཟླ་4པའི་ཚེས་25རེས་གཟའ་ཕུར་བུའི་ཉིན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་35ར་ཕེབས་པའི་སྐུ་ཡི་འཁྲུངས་སྐར་དང་འབྲེལ་བའི་འཛིན་རིམ་དང་པོ་ནས་ལྔ་པ་བར་གྱི་སློབ་མ་ཡོངས་ནས་སྙན་ཚིག་སྐྱོར་སྦྱང་ལས་རིམ་སྤེལ། སྐུ་གཟའ་ལྷག་པ་ནམ་ཡིན་ལ་བོད་ཀྱི་སྐད་ཡིག་དང་འབྲེལ་བའི་ལས་རིམ་དང་། ལྟ་གྲུབ་སློབ་དགེ་མཆོག་ནས་དགེ་སློབ་ཡོངས་ལ་ནང་ཆོས་གོ་རྟོགས་དང་སྐྱབས་འགྲོའི་སྐོར། འཇམ་པའི་དབྱངས་ཀྱི་གཟུངས་སྔགས་སྒོམ་བཟླས། སློབ་སྦྱོང་དང་ལས་ཁུར་ཞུ་ཕྱོགས་ཀྱི་ཐད་སློབ་སྟོན་གནང་མུས་ལགས། དེ་བཞིན་ཟླ་བ་འདིའི་ནང་ཞོགས་ཚོགས་སྐབས་དགེ་སློབ་ཐུན་མོང་ནས་ཀློག་རྩལ་དང་གཏམ་བཤད། ལུས་སྦྱོང་དང་དབུགས་སྦྱོང་སོགས་ཀྱི་རྒྱུན་གཏན་ལས་རིམ་འགྲོ་མུས་ལགས། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་སླར་ཡང་མཇལ་ཡོང་། བཀའ་དྲིན་ཆེ།